འདི་ཚེས་22ནས་27བར་ཉིན་གྲངས་ལྔའི་རིང་སོག་པོའི་ཡུལ་ནས་མི་གྲངས་52ཨ་ནི་རྡ་སའི་ཁུལ་དུ་གཙོ་བོ་ནང་ཆོས་ངོ་སྤྲོད་དང་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཐད་ངོ་སྤྲོད་ཡོང་ཡག་གི་ཆེད་དུ་ཨ་ནི་ཆེད་ཕེབས་གནང་སོང་། ལས་གཞི་འདིའི་ཐུགས་འགན་བཞེས་མཁན་གཙོ་བོ་བཀྲས་ལྷུན་རིན་པོ་ཆེ་ཆགས་བསྡད་ཀྱི་འདུག་བཀྲས་ལྷུན་རིན་པོ་ཆེ་གིས་ད་ལྟའི་ལས་གཞི་འདིའི་དམིགས་ཡུལ་གཙོ་བོ་ནི་སོག་པོའི་ནང་ཡོད་པའི་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་དང་ད་ག་ནང་བཞིན་གྱི་གཞོན་སྐྱེས་ཀྱི་ཁྲོད་ནས་ཡང་སྤྱི་ཚོགས་དྲ་རྒྱའི་སྟེང་ཤུགས་རྐྱེན་སྤྲད་ཐུབ་མཁན་ཨིན་སྐད་ནང་social media influencer ཞེས་འབོད་ཀྱི་ཡོད་པ་ནང་བཞིན་ཅིག་ཁོ་རང་ཚོ་20ཆགས་བསྡད་ཀྱི་འདུག་ཁོང་རྣམ་པ་བརྒྱུད་བྱས་ཨ་ནི་སོག་པོའི་ཡུལ་ལ་ཡང་གཞོན་སྐྱེས་མང་དག་ཅིག་ལ་ཡང་བརྒྱུད་སྐུལ་རེད་ད་ག་ནང་བཞིན་གྱི་ནང་ཆོས་ངོ་སྤྲོད་དང་དེ་ཚོའི་ཐོག་ཁྱབ་སྤེལ་ཡོང་ཡག་གི་ཆེད་དུ་ལས་གཞི་འདི་བརྩམས་འདུག་འདུག་གོ་སྒྲིག་ཞུ་ཡས་འདི་ཚོགས་པ་ཁག་ཁ་ཤས་ཅིག་གིས་ད་རེ་སྐུལ་ཞུས་བྱས། ཁོ་རང་ཚོས་འདུག་གོ་སྒྲིག་བྱེད་རོགས་གྱིས་གསུངས་པ་རེད། སོག་པོ་གཞུང་གི་ཕྱག་ལས་གནང་མཁན་ཁག་ཅིག་བྱས། ཨ་ནི་ཁོ་རང་ཚོ་སོག་པོ་དབུས་དགོན་པའི་གི་མཁན་པོ་བླ་མ་ཁོ་རང་ཚོ་ཐུན་མོང་ཐོག་ནས་ཨ་ནི་ང་ལ་ཡ་འདུག་གོ་སྒྲིག་བྱེད་རོགས་གྱིས་བྱས་བྱས་ཁོ་རང་ཚོ་འདུག་རེ་སྐུལ་ཞུས་པ་རེད། དེ་གཙོ་བོ་དེ་ག་རེ་རེད་ཟེར་ན་ད་དེང་སང་གཞོན་སྐྱེས་ནང་ལ་ཡ་ཅིག་ད་ནང་ཆོས་ཀྱི་ད་ཅིག་དོ་སྣང་ཟེར་ན་རེད་གོ་རྟོགས་ཟེར་ན་དེ་རྒྱས་རུ་བཏང་དགོས་ཀྱི་འདུག་ཨ་ནི་མཛད་རིམ་བཟོས་པ་ཡིན་ན་མཛད་རིམ་མི་འདྲ་བ་ཅིག་བཟོ་དགོས་ཀྱི་འདུག་ཟེར་བྱས་ང་ད་ལྟ་བར་དུ་ལ་ཡ་ད་ཨུ་རུ་སུ་ཁྱབ་ཁོངས་ནང་པ་ཟེར་ན་རེད་ནང་པ་གསར་པ་ཟེར་ན་རེད་ད་དེ་འདྲའི་མང་པོ་ཅིག་འདུག་ཁྲིད་ཡོང་གི་ཡོད་ཙང་དེ་ག་རེ་ཟེར་ད་ཉམས་མྱོང་གང་ལ་གང་འཚམ་ཅིག་བསགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བལྟས་བྱས་ཨ་ནི་ཁོ་རང་ཚོ་དེ་རིང་དེ་ལ་ཡ་རྡ་རམ་ས་ལ་ལ་ཡ་ད་མཛད་རིམ་འདྲ་བོ་ཅིག་བཟོས་བྱས་འདུག་སང་ཉིན་ནས་འདུག་དབུ་འཛུགས་ཞུ་ཡ་འདྲ་བོ་ཅིག་ད་འདི་འདྲའི་འདྲ་བོ་ཅིག་འདུག་ཡིན། དེ་རིང་གི་ཉིན་གྲངས་ལྔའི་རིང་ཨ་ནི་འདུ་འཛོམས་དེ་གི་ད་གོ་སྒྲིག་གནང་མཁན་གཙོ་བོ་དེ་ཨ་ནི་སོག་པོའི་ནང་ཡོད་པའི་ཚོགས་པ་ནཱ་རོ་པཎ་ཆེན་དང་ཨ་ནི་བཀྲས་ལྷུན་པ་ཧུ་ཐོག་ཐོ་གཉིས་ནས་གོ་སྒྲིག་གནང་འདུག་དེ་རིང་མི་གྲངས་52ཡོད་པའི་ཁོངས་སུ་གཙོ་བོ་ཨ་ནི་གཞོན་སྐྱེས་20ནི་སྤྱི་ཚོགས་དྲ་རྒྱའི་སྟེང་ཤུགས་རྐྱེན་སྤྲད་ཐུབ་མཁན་ཨིན་སྐད་ནང་social media influencer ཞེས་འབོད་ཀྱི་འདུག་ཁོང་རྣམ་པའི་ཁྲོད་ནས་ཨ་ནི་གཙོ་བོ་དེ་རིང་ང་ཚོས་ཨ་ནི་གློག་བརྙན་འཁྲབ་མཁན་སྐད་གྲགས་ཆེ་བ་དང་ད་ག་ནང་བཞིན་གྱི་ཨ་ནི་གཞས་པ་སྐད་གྲགས་ཆེ་བ་རྣམ་པ་གཉིས་ལ་ང་ཚོས་དེ་རྡ་རམ་ས་ལ་ལ་ཕེབས་རྗེས་ཨ་ནི་ཁོ་རང་ཚོས་ཀྱི་རེ་བ་ག་རེ་ཡོད་མེད་ཐད་ལ་ང་ཚོའི་ངོས་ནས་བཅར་འདྲི་ཞུ་གི་ཡིན། We're all honoring to come here. ང་ཚོ་ཡུན་རིང་ནས་བཞུགས་སྒར་རྡ་སར་ཡོང་འདོད་ཡོད། རྒྱུ་མཚན་ནི། ད་ལྟ་རྙོག་འཛིང་ཆེ་བའི་དུས་ཚོད་དེའི་ནང་འགྲོ་བ་མིའི་རིགས་ཀྱི་རེ་བ་ཟད་འགྲོ་གི་ཡོད་རེད། ལྷག་དོན་དུ་ད་ལྟ་འགྲོ་བཞིན་པའི་ཡུཀ་རེན་གྱི་དམག་འཁྲུག་ལྟ་བུ། ང་ཚོ་འདིར་ཡོང་བ་དེས་སོག་པོའི་མི་མང་ལ་རེ་བ་གསར་པ་ཞིག་དང་ཁོང་ཚོས་ང་ཚོ་འདིར་འདུ་འཛོམས་བྱས་པ་དེས་ག་རེ་བཤད་ཡོད་པ་མཁྱེན་འདོད་ཡོད་པ་རེད། Энэ бол нөө дэлхийн хамгийн үзэсгэлэнтэй газар. ངས་དྲང་པོ་ཞུས་ན་ང་ནང་ཆོས་ཐོག་རྒྱུས་མངའ་དེ་ཙམ་མེད། ཡིན་ཡང་ད་ལྟ་ལམ་རིམ་ཐོག་སློབ་སྦྱོང་བྱེད་མུས་ཡིན། ང་ལྟ་བུར་ཆ་མཚོན་ན་བཞུགས་སྒར་རྡ་སར་ཡོང་རྒྱུ་དེ་ནི་རྨི་ལམ་ལྟ་བུ་ཞིག་ཡིན། དེ་རིང་ང་འདིར་འབྱོར་ནས་རྨི་ལམ་དེ་དངོས་སུ་གྲུབ་སོང་། ངས་ནང་ཆོས་ཐོག་སླར་ཡང་སྦྱང་བརྩོན་གྱིས་འབད་བརྩོན་བྱ་རྒྱུ་ཡིན། གཞི་རྩའི་སོག་པོ་དང་བོད་གཉིས་ནི་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཧ་ཅང་ཟབ་མོ་ཡོད་པའི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན། སོག་པོའི་རྒྱལ་པོ་ཨལ་ཏན་ཁཱན་གྱིས་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ལ་ཏཱ་ལའི་བླ་མའི་མཚན་གནས་གནང་ཡོད་པ་ཆགས་བསྡད་ཀྱི་ཡོད་རེད། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་ག་གལ་གནམ་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས།